ལགས་སོ། དེ་རིང་སྤྱི་ཟླ་5པའི་ཚེས་6གི་ད་ཉིན་གུང་ཕྱག་ཚོད་དང་པོ་དང་སྐར་མ་30ཙམ་ཅིག་གཡས་གཡོན་ལ་ད་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ད་ཉེ་འདབས་ལ་གནས་པའི་མེ་རི་ལན་ཌི་གི་མངའ་སྡེའི་ད་མེ་རི་ལན་གཙུག་ལག་སློབ་གྲྭའི་ནང་ལ་འདུག་སེ་ཆིབས་བསྒྱུར་བསྐྱངས་གནང་སོང་། ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ད་ཅིག་གི་ས་གནས་མང་ཚོགས་རེད། ཡང་བོད་མི་བྱས་མི་གྲངས་མང་པོ་ཅིག་གིས་ད་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ད་དེ་རིང་སྤྱིར་བཏང་རྩ་བའི་མེ་རི་ལན་འདི་ས་ཆ་འདི་ཅིག་རྒྱ་མཚོའི་དང་ཐག་ཉེ་པོ་སོང་ཙང་ཅིག་གི་ང་ཚོ་ནམ་རྒྱུན་གྱི་ཝ་ཤིང་ཊོན་ཌི་སི་དང་ད་མངའ་སྡེ་རྒྱལ་ས་ཝ་ཤིང་ཊོན་དང་གཞན་དག་མངའ་སྡེ་དང་བྱས་ན་ཏོག་ཙམ་ཅིག་ཡང་གནམ་གཤིས་འདི་ཚོ་རྒྱ་མཚོའི་རླངས་དང་འདྲ་བྱས་བྱས་ཏོག་ཙམ་གྲང་མོ་འདུག་དེ་ལས་ཡིན་ནའི་ཕེབས་བསུ་བཅར་མཁན་མི་མང་པོ་བྱུང་ཤག་ལ། ད་སྐྱབས་མགོན་རིན་པོ་ཆེ་གཞན་དག་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་ད་རེས་ད་ཅིག་ཉིན་གུང་རྒྱབ་ནས་ཅིག་དམིགས་བསལ་གྱི་འདི་འདྲའི་ག་སོ་རེ་མཛད་འཆར་འདྲ་གི་ཡོད་ན་མ་ཡོད་ན་མ་རེད་ཤག་ད་དེ་ནས་སང་ཉིན་གྱི་ཞོགས་ཀས་ཨ་ནི་ད་ལྟ་མངའ་སྡེ་མེ་རི་ལན་འདིའི་གཙུག་ལག་སློབ་གྲྭ་འདི་ནང་ལོགས་ལ་ཅིག་གི་མང་ཚོགས་ལ་ཨ་ནི་བྱམས་བརྩེ་བརྒྱུད་བྱས་ད་ཞི་བདེ་བསྐྲུན་ཐབས་ཀྱི་སྐོར་བརྗོད་གཞིའི་ཐོག་ནས་འདུག་བཀའ་སློབ་སྩལ་གནང་ཡག་རེད་ཤག་ད་དེ་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་པའི་དེ་འདྲའི་པ་སེ་ད་དེ་འདྲའི་ཉོས་ནས་ཅིག་བཙོང་ཚར། ད་ད་ཅིག་འདུག་པ་སེ་གོ་སེ་ཉན་ད་རེས་དུ་བ་ལས་མི་མང་པོ་ཞེ་པོ་ཅིག་འདུག་ད་དེ་ནས་སང་ཉིན་གྱི་ཉིན་གུང་རྒྱབ་ལ་ད་ལྟ་ཁ་ཆེ་དང་ད་ཁ་ཆེའི་ཆོས་བརྒྱུད་ད་ལྟ་སོ་ཧྥི་ཟེར་དེ་དང་ནང་པའི་ལྟ་གྲུབ་བར་ལ་བགྲོ་གླེང་ལྷན་ཚོགས་ཤིག་གནང་གི་ཡོད་པ་འདྲ། དེའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ཆིབས་བསྒྱུར་བསྐྱང་གི་ཡོད་ས་རེད། ད་དེ་ནས་སྤྱིར་བཏང་ད་རེས་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་གྱི་ཉེ་འདབས་མེ་རི་ལན་མངའ་ཁུལ་ནང་ལོགས་ལ་ཆིབས་བསྒྱུར་གནང་ཡ་དེ་ལ་མཛད་འཆར་དུ་ཅིག་གི་ཆེ་དེ་ད་ད་རེས་ཀྱི་ཉི་མ་སང་ཉིན་གྱི་ཉི་མ་དེ་ཉིད་དུ་ཡིན་ས་རེད། ད་རེས་དུ་ཆིབས་བསྒྱུར་གནང་སོང་། འདི་ནས་ཡང་ཆིབས་ཞལ་བསྒྱུར་གནང་ཡོད་ས་རེད། ད་རེས་ཀྱི་གནས་ཚུལ་དེ་ས་གནས་ནས་ད་ལྟ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཕྱི་མིག་ནས་གནས་ཚུལ་དུ་ཕུལ་ཡོད།